ཨ་མི་རི་ཀའི་ནང་ལ་མི་མང་76%ལྷག་གིས་ཉུང་མཐར་ཡང་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཐུན་གཅིག་བརྒྱབ་ཟིན་པའི་རྗེས་སུ། འཚོ་རྟེན་ལས་ཀར་ཕྱིར་ལོག་བྱེད་རྒྱུར་སྔོན་འགོག་སྨན་ཁབ་བརྒྱབ་རྒྱུའམ་ཡང་ན་ལས་ཀ་ཤོར་ཉེན་ཡོད་པའི་བཀའ་ཁྱབ་ཀྱི་དུས་བཀག་ཚེས་ཆ་དེ་ཡང་སླེབས་ཉེར་ཡོད་པའི་གནས་སྟངས་འདིའི་ནང་ལ་མི་མང་འགའ་ཞིག་གིས་བཀའ་ཁྱབ་འདི་ལ་ངོ་རྒོལ་ཡང་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ནུབ་ཕྱོགས་གྲོང་ཁྱེར་ལོས་ཨན་ཇེ་ལེས་ཀྱི་ནང་ལ་བདེ་འཇགས་ཉེན་རྟོག་པའི་འགོ་འཛིན་གྱིས། ལས་བྱེད་པ་མི་གྲངས་18000ལྷག་ཙམ་ཞིག་ལ་ནད་རིམས་ཀྱི་འགོག་སྨན་རྒྱག་རྒྱུའི་བཀའ་ཁྱབ་འདི་བཀོད་འདོམས་གནང་རྒྱུ་མིན་ཞེས་གསུངས་ཡོད་པ་རེད། There are entire groups of ང་ཚོའི་ལས་བྱེད་པ་མང་པོ་ཞིག་གིས་སྔོན་འགོག་སྨན་ཁབ་བརྒྱབ་རྒྱུ་ལས་ལས་ཀ་ནས་ཕྱིར་འདོན་བྱེད་རྒྱུར་འདོད་མོས་བྱེད་ཀྱི་ཡོད་རེད། སྔོན་འགོག་སྨན་ཁབ་བརྒྱབ་རྒྱུའི་བཀའ་ཁྱབ་འདི་ལ་བརྟེན་ནས་ངའི་ལས་བྱེད་པ་10%ཙམ་ཤོར་རྒྱུའི་གནས་སྟངས་ཤིག་ལ་གདོང་ལེན་བྱེད་འདོད་མེད། རྒྱལ་སྤྱིའི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་གནས་ཚུལ་གྱི་ཐོག་ལ་ཞིབ་འཇུག་གནང་མཁན་ཨ་མི་རི་ཀའི་ཇོན་སི་ཧོབ་ཀིན་གཙུག་ལག་སློབ་གྲྭས་བརྗོད་དོན་བྱས་ན། ཨ་མི་རི་ཀའི་ནང་ལ་ཉི་མ་གཅིག་གི་ནང་ལ་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གྲངས་ཚད་མཐོ་ཤོས་དེ་ཕྱི་ཟླ་9པའི་ནང་ལ་མི་གྲངས་72000ལྷག་ཙམ་ཞིག་བྱུང་བའི་རྗེས་སུ། ཉེ་ཆར་ཉི་མ་གཅིག་གི་ནང་ལ་མི་གྲངས་95000གི་བར་དུ་ཇེ་ཉུང་དུ་སོང་བའི་སྐབས་འདི་ལ། སྔོན་འགོག་སྨན་ཁབ་ཀྱི་སྐོར་ལ་རྩོད་རྙོག་འདི་དག་བྱུང་བཞིན་པ་རེད། ཨ་མི་རི་ཀའི་གཞུང་གི་འགོས་ནད་རྟོག་ཞིབ་ལས་དོན་གྱི་མཐོ་རིམ་འགན་འཛིན་པ་སྨན་པ་ཨན་ཐོ་ནི་ཧྥོ་ཇི་གིས། CNN་བརྙན་འཕྲིན་ལས་ཁང་གི་ལས་རིམ་གྱི་ཐོག་ལ་གླེང་མོལ་གནང་སྐབས། ད་ཆ་ཏོག་དབྱིབས་ནད་རིམས་ཀྱི་གནས་སྟངས་དེ་ཇེ་བཟང་དུ་འགྲོ་བཞིན་པའི་རེ་བ་ཆེན་པོ་ཞིག་ཡོད་ཀྱང་། མི་མང་ཚོས་ཁ་རས་གོན་རྒྱུ་སོགས་ཀྱི་ནད་རིམས་སྔོན་འགོག་གི་ཆེད་དུ་དམ་དྲག་དེ་དག་ཕྱིར་འཐེན་བྱ་རྒྱུ་འདི་སྔ་དྲགས་པ་རེད་ཅེས་གསུངས་ཡོད་པ་རེད། I mean, I'd like to see it well below 10. ངས་ཉི་མ་རེ་རེའི་གྲངས་ཚད་དེ་10000གི་བར་དུ་ཇེ་ཉུང་དུ་འགྲོ་བའི་རེ་བ་བྱེད་ཀྱི་ཡོད། ཡིན་ན་ཡང་ད་ལྟ་ཉི་མ་རེ་རེར་མི་གྲངས་95000ལྷག་ཙམ་ཞིག་ཡོད་ཙང་། ད་ལྟ་ཡིན་ན་ཡང་མང་ཚོགས་ཀྱི་ཁྲོད་དུ་ནད་དུག་ཁྱབ་གདལ་ཆེན་པོ་ཡོད་པའི་གནས་སྟངས་ཤིག་ཡོད་མུས་རེད། དེའི་བར་ན་ཨ་མི་རི་ཀའི་འཕྲོད་བསྟེན་འགན་འཛིན་མི་སྣ་ཁག་གིས་རིང་མིན་ཟླ་བ་འདིའི་ནང་ལ་ལྷན་འཛོམས་གནང་སྟེ། ཧྥའི་ཛར་སྨན་ལྗོངས་ཁག་གིས་ཕྲུ་གུ་ལོ་ན་5ནས་11བར་སོན་པ་ཚོ་ལ་སྔོན་འགོག་སྨན་ཁབ་ཀྱི་ཛ་དྲག་བཀའ་འཁྲོལ་ཞིག་ཐོབ་རྒྱུར་སྙན་ཞུ་ཕུལ་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་བཟའ་བཅའ་དང་སྨན་རྫས་ལས་དོན་གྱི་འགན་འཛིན་ཟུར་པ་སྐུ་ཞབས་སྐོཊ་གོ་ཊ་ལེབ་ཀྱིས། ཕྲུ་གུ་ན་གཞོན་ཚོ་ལ་སྔོན་འགོག་སྨན་ཁབ་བརྒྱབ་རྒྱུའི་བཀའ་ཁྱབ་འདི་གནང་རྒྱུར་ད་དུང་ཡང་ལོ་ཤས་འགོར་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། 12 to 17 could be ཕྲུ་གུ་ལོ་ན་12དང་17སོན་པ་ཚོ་ལ་སྔོན་འགོག་སྨན་ཁབ་བརྒྱབ་རྒྱུར་ད་ལྟ་ཡང་ལོ་ཤས་འགོར་སྲིད་ཀྱི་རེད། ད་ག་ནང་བཞིན་བྱིས་པ་ལོ་ན་5ནས་11བར་ལ་སྔོན་འགོག་སྨན་ཁབ་བརྒྱབ་རྒྱུ་དེ་བས་ཀྱང་དུས་ཡུན་རིང་བ་འགོར་གྱི་རེད། དེའི་བར་ན་ཨ་མི་རི་ཀའི་ནང་ལ་ཀོ་ཝིཌ་19ཏོག་དབྱིབས་ནད་དུག་བརྟག་དཔྱད་ཀྱི་མཐུན་རྐྱེན་འདང་ངེས་མེད་པའི་གནས་ཚུལ་ཐོན་པའི་རྐྱེན་གྱིས། སྲིད་འཛིན་ཇོ་བྷའི་ཌེན་འཛིན་སྐྱོང་ཁང་གིས་ཏོག་དབྱིབས་ནད་དུག་འཕྲལ་མྱུར་བརྟག་དཔྱད་ཀྱི་མཐུན་རྐྱེན་ཉོ་སྒྲུབ་བྱེད་རྒྱུར་ཨ་སྒོར་ཐེར་འབུམ་1ལྷག་ཙམ་ཞིག་གི་འགྲོ་གྲོན་གཏོང་རྒྱུའི་ཁས་ལེན་གནང་ཡོད་པ་དང་། སྲིད་འཛིན་ཕོ་བྲང་གིས་ཕྱི་ཟླ་12པའི་གོང་ལ་ནད་དུག་བརྟག་དཔྱད་ཀྱི་ཡོ་བྱད་དུང་ཕྱུར་2ལྷག་ཙམ་ཞིག་མཁོ་སྤྲོད་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད།